ནིའུ་ཡོག་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་ལགས་ཀྱི་བརྒྱུད་ནས། ཨ་ནི། ས་ག་ཟླ་བའི་ཚེས་པ་25་རེས་གཟའ་ཕུར་བུ། ཨ་ནི། ནིའུ་ཡོག་གནས་སྡོད་བདེ་སྐྱིད་ཚེ་རིང་དང་ཚེ་རིང་དོན་གྲུབ་ནང་མི་ནས་གནས་མཆོག་ཝཱ་ར་ཎ་སི་ལ་ཡ། ཚ་བ་ཆེ་བའི་གནས་སྐབས་ལ་ཡ་ང་ཚོས་ཀྱི་ཆབ་འདུག་ཨ་ནི་ཏེ། སྐྱོ་བ་དེ་ག་དེ་ལ་ཡ་ཆབ་འདུག་ཕུལ་ཡ་གི་ཆེད་དུ་འདུག་བྱས་ནས། རེ་བ་ཞུས་པ་གཞིར་བཟུང་གིས་དགེ་བཤེས་བཀྲ་ཤིས་ལགས་ཀྱི་བརྒྱུད་ནས་འདུག་གནང་སོང་། ཨ་ནི་ནིའུ་ཡོག་གནས་སྡོད་ཚེ་རིང་བདེ་སྐྱིད་དང་། ཨ་ནི་ཚེ་རིང་དོན་གྲུབ་ནང་མི་དེ་ག་དེ་ལ་ཡ་ཉམ་ཐག་རྣམས་ལ་ཡ། ཨ་ནི་ཆབ་འདུག་བྱས་ནས་ཕུལ་ཡ་གི་དུས་ཚོད་དེ་རེད། ཨ་ནི་རྣམ་པ་ཚོས་ཀྱི་ཆབ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ཚོ་ད་ལྟ་ཝཱ་ར་ཎ་སི་དེ་གནས་སྟངས་དཔེ་ཚ་བ་ཛ་དྲག་པོ་རེད་ཤག་ད་ལྟ་ད་ཆུ་ཚོད་12་ཀྱི་གནས་སྐབས་འདུག་ཟིན། ཨ་ནི་ཚ་བ་དཔེ་ཛ་དྲག་པོ་འདུག་རྣམ་པ་ཚོས་མུ་མཐུད་ནས་དེ་འདྲའི་སྦྱིན་པ་བཏང་ཐུབ་ན་དཔེ་མི་སྲིད་ཕན་ཐོགས་འདུག་ཨོ་བདེ་སྐྱིད་ཚེ་རིང་དང་ཚེ་རིང་དོན་གྲུབ་གཉིས་ཀྱིས་ཨ་ནི་དེ་རིང་ས་ག་ཟླ་བའི་ཚེས་པ་25་ལ་ཡ་ཆུ་འདུག་ད་ཉམ་ཐག་དེ་ག་དེ་ལ་ཆུ་འདུག་ཕུལ་ཡ་གི་དུས་ཚོད་དེ་རེད། ཨ་ནི་ཚང་མས་འདུག་བྱས་ནས་ཆུ་དེ་འདྲ་ཕུལ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། दीदी, पानी मिला? पानी पियो। प्यास लगी तब ना पिया। ཨ་ནི་དེ་གཡང་འཛོམས་ལགས་ཀྱིས་དེ་ཆུ་གནང་བསྡད་འདུག་